བྱུང་བསྡད་མཁན་རྐྱང་རྐྱང་རེད་མ་གཏོགས་སྡུག་བསྔལ་མེད་མཁན་ཡིན་ཅི་ཡོད་མ་རེད། ཡང་ན་ནི་ཡིད་ཀྱི་སྡུག་བསྔལ་ཡོད་རེད། ཡང་ན་ནི་ལུས་ཀྱི་སྡུག་བསྔལ་ཡོད་རེད། དེ་མེད་མཁན་ཡིན་ནི་འཁོར་བ་དང་སེམས་ཅན་ཟེར་མཁན་དེ་ཡོད་མ་རེད། དེ་དག་ཐམས་ཅད་ནི་སྡུག་བསྔལ་ཐམས་ཅད་དང་བྲལ་དགོས་དགོས་བྱུང་ན་ནི་འཁོར་བ་དེ་སྤང་དགོས་རེད་མ་གཏོགས་འཁོར་བ་མ་སྤངས་ན་སྡུག་བསྔལ་དང་བྲལ་ཐུབ་ཡ་ཁྱོན་ནས་མེད་རེད། སྲེད་པའི་ལས་ལས་འགྱོད་བྱེད་ཅིང་། སྡིག་པའི་ལས་ལས་ལྡོག་དག་ཉིད་ཟེར་དེ་རེད། སྡིག་པའི་ལས་ལས་ལྡོག་དག་ཉིད་ཟེར་དེ་ལྟ་བུ་ནི་སྲེད་པའི་སྡུག་བསྔལ་ལས། སྲེད་པའི་བདེ་བ་ཐམས་ཅད་ལས་རྒྱུན་ཆད་པ། སྲེད་པའི་སྡུག་བསྔལ་དག་ཨ་ཅོ་ཆུང་རེད་བདེ་བ་ལས་རྒྱུན་ཆད་ཅིང་ནི། དེ་ལ་ནི་རྒྱུ་དག་ནི་ཞེན་པ་ལོག་ཞེན་པ་ལོག་ནས་ནི་སྡིག་པའི་ལས་ལས་ལྡོག་དག་ཉིད་ཟེར་ཏེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དེ་ཚོ་སྲུང་དགོས་རེད། མི་དགེ་བཅུ། ད་སྡིག་པའི་ལས་ཟེར་མཁན་དེ་མི་དགེ་བཅུ་དེ་རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་ཚུལ་བཞིན་དུ་བསྲུངས་ནས་དེ་ལ་བརྟེན་ནས་ཏིང་ངེ་འཛིན་གྱི་བསླབ་པ་དང་དེ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་བྱུང་ནས་ཤེས་རབ་ཀྱི་བསླབ་པ་དེ་གིས་སྲེད་པའི་རྩ་བ་མ་རིག་པ་དེ་བཅད་བྱས་ནས་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རེད་ཟེར། འོ་དེ་ལྟ་བུ་དེ་ནི་རང་ཉིད་གཏོང་ཞིང་དོན་དུ་གཉེར་མཁན་གྱི་གང་ཟག་དེ་ཡིན་ན་སྐྱེས་བུ་འབྲིང་ཟེར་གྱི་རེད་ཟེར། སྐྱེས་བུ་འབྲིང་ཟེར་མཁན་དེ་ད་ཐ་མ་དེ་ཡང་མ་ཡིན་པ་མཆོག་དེ་ཡང་མ་ཡིན་པ་བར་ཐ་བར་ལ་དེ་ལ་ད་སྐྱེས་བུ་འབྲིང་ཟེར། ད་སྐྱེས་བུ་འབྲིང་གི་ལམ་དངོས་གཞི་དེ་སྐྱེ་བར་བྱེད་པ་ལ་ནི་འཁོར་བ་གི་སྡུག་བསྔལ་དེ་བསམ་དགོས། འཁོར་བ་སྡུག་བསྔལ་བསམ་པ་དེ་ལ་ལམ་རིམ་ཆེན་མོ་ནས་འཁོར་བ་སྡུག་བསྔལ་བརྒྱད་གསུངས་པ་དང་འཁོར་བ་སྡུག་བསྔལ་དྲུག་གསུངས་པ་དང་ཨ་ནི་སྡུག་བསྔལ་གསུམ་གྱི་སྒོ་ནས་མཇུག་བསྡུ་བ་ཟེར་ཏོག་ཙམ་ནས་མི་འདྲ་གསུངས་ཡོད་རེད་བ། དེ་ཡིན་ཙང་གཞན་མ་ག་ཡེ་གསུངས་མ་ཐུབ་ན་ཡང་སྡུག་བསྔལ་གསུམ་པོ་དེ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཏེ་གསུངས་ནོ། འོ་དེ་ཡང་ནས་ཡང་དུ་བསམ་བློ་གཏོང་པ་ཡིན་ནའི་དེ་ཙམ་གྱིས་འགྲིག་གི་རེད། དེ་ལ་བློ་རྣོ་བ་དེ་འདྲ་ཡོད་པ་ཡིན་ན་དེ་ནས་རང་སངས་རྒྱས་ནང་བཞིན་བྱས་ནས་རྟེན་འབྲེལ་ཡན་ལག་12ཡི་སྒོ་ནས་འཁོར་བའི་འཇུག་ལྡོག་གི་རིམ་པ་དེ་ཚུལ་བཞིན་དུ་བསམ་པ་ལ་བརྟེན་ནས་ཐར་པ་དོན་གཉེར་གྱི་བློ་སྐྱེས་པ་ཡིན་ན། སྔར་གྱི་དེ་ནས་འཁོར་བའི་ཉེས་དམིགས་བསམ་པ་ལ་བརྟེན་ནས་ཐར་པ་དོན་གཉེར་གྱི་བློ་སྐྱེས་པ་ལ་ཡང་ཤུགས་ཆེ་དང་། དཔེ་དག་རིམ་གྱིས་ཡོང་གོ། རྟེན་འབྲེལ་ཡན་ལག་12ལམ་སྦྱོང་ལམ་སྟོན་གྱི་སྒོ་ནས་གསུངས་བྱས་ནས་དེ་སྐྱེས་པ་ཡིན་ན་ཡག་རིམ་གྱིས་ཡོང་གི་ཡིན་པ་རེད། གང་ཞིག་རང་བཞིན་གཙང་དང་སྐྱེས་བུ་དེ་ནི་འབྲིང་ཞེས་བྱ། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་སྲེད་པ་ཀུན་ནས་འདོན། སྐྱེས་བུ་དེ་ནི་མཆོག་ཡིན་ནོ་ཟེར། ད་དེ་སྐྱེས་བུ་ཆེན་པོ་ཟེར་མཁན་དེ་རེད་བ། སྐྱེས་བུ་ཆེན་པོ་ཟེར་མཁན་དེ། སྐྱེས་བུ་ཆེན་པོ་ལ་འཇུག་དེ་སྐོར་ལ་ཐོག་མ་བཏང་སྙོམས་སྒོམ་པ་དང་མར་ཤེས་སྒོམ་པ་དེ་འདྲ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་འཇུག་དགོས་པ་རེད། ད་ལྟ་དེ་ག་རེ་རེད་ཟེར་ན། ད་ལྟ་ངེས་འབྱུང་གི་བསམ་པ་ཚད་ལོངས་པ་ཅིག་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་སོང་ན། དེ་ལྟ་བུ་ངེས་འབྱུང་གི་བསམ་པ་སྐྱེ་ཡས་དེ་ག་རེ་བསམ་ནས་སྐྱེས་པ་རེད་ཟེར་ན། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་པ་ལ་བརྟེན་ནས་ངེས་འབྱུང་གི་བསམ་པ་དེ་སྐྱེས་པ་རེད་བ། ངེས་འབྱུང་གི་བསམ་པ་སྐྱེས་པ་ཡིན་ཙང་རང་གི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མྱོང་ཚུལ་དེ་གཞན་ལ་ཁ་སྤོ་རེད། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར། རང་གི་རྒྱུད་ལ་ཡོད་པའི། རང་གི་རྒྱུད་ལ་ཡོད་པའི་སྡུག་བསྔལ་དེ་ཡིས་ནི་དཔེ་ལ་བཞག་བྱས་ནས་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་དེ་དང་དེ་ཞེས་བྱ་བ་ཅིག་ཡོད་རེད་བསམ་བསམ་འདྲ་མོ་ཅིག་དྲན་ནས། སེམས་ཅན་ཐམས་ཅད་ལ་ཡང་རང་གིས་མྱོང་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་དེ་དང་དེ་ཞེས་བྱ་བ་མྱོང་གི་རེད། འགའ་ཞིག་དངོས་སུ་མྱོང་བསྡད་པ་རེད། འགའ་ཞིག་མ་འོངས་པ་ན་མྱོང་རྒྱུ་རེད། ངན་སོང་གི་སྡུག་བསྔལ་ལ་ཆ་བཞག་གི་ཡིན་ན་ད་ལྟ་འགའ་ཞིག་འགའ་ཞིག་ཡང་ནི་དམྱལ་བ་གི་ཚ་གྲང་གི་སྡུག་བསྔལ་མྱོང་དང་མྱོང་བཞིན་པ་རེད་བསམ་བསམ་འདྲ་མོ་ཅིག་འགའ་ཞིག་ཡང་གཞི་ནས་མ་འོངས་པ་ན་མྱོང་རྒྱུ་རེད་བསམ་བསམ་འདྲ་མོ། འོ་དེ་འདྲ་བསམ་བློ་གཏོང་བྱས་ནས་གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་སྲེད་པ་ཀུན་ནས་འདོན་ཟེར། འོ་དེ་ལྟ་བུ་དེ་ནི་རང་གི་སྡུག་བསྔལ་མ་ཟད་གཞན་གྱི་སྡུག་བསྔལ་ཀུན་ཡང་ཟད། ཡང་དག་པར་ཟད་པར་འདོད་མཁན་གྱི་སྐྱེས་བུ་དེ་ཡིན་ན་སྐྱེས་བུ་མཆོག་ཟེར་མཁན་དེ་རེད་ཟེར། སྐྱེས་བུ་ཆེན་པོ་ཟེར་མཁན་དེ་རེད་ཟེར། ད་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར་ཏེ། ལམ་རིམ་སོ་སོ་ནས་དྲངས་སྟངས་མི་འདྲ་གཉིས་དྲངས་འདུག་བ། ད་ལྟ་དེ་ལ་གའོ་ལྟ་ན་རུ་ཏོ་ག་ས་རྟོགས་ཟེར། ང་རང་ཚོ་ཁོངས་སུ་གཏོགས་པ་དེའི་རྒྱུད་ལ་ཡོད་པ་ཟེར་དེ་འདྲ་ཅིག་ལ་གོ་དགོས་རེད་བ། སྐྱེས་བུ་དེ་ཚོ་ར་ཏ་ད་ཏ་ལྟ་ན་རུ་ཏོ་ག་ས་རྟོགས་ཟེར་རྒྱག་བཞག་མཁན་ཡང་མང་པོ་ཅིག་ཡོང་གི་འདུག་ལམ་རིམ་ཁ་ཤས་ཁ་ཤས་ནས་དེ་དྲངས་ཤག་དེ་ཚིག་དེ་མི་འདྲ་མི་འདྲ་ཡོད། ད་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར། རྟོགས་ཡ་གི་ཡོད་རྟོགས་པའི་དེ་ལ་བཞག་པ་ཡིན་ན་རང་གི་རྒྱུད་ལ་ཡོད་པའི་སྡུག་བསྔལ་དེ་ད་མངོན་སུམ་དུ་རྟོགས་དགོས་རེད་བ། དེ་རྟོགས་པ་ལ་བརྟེན་ནས་སྡུག་བསྔལ་དེ་ཡིས་མཚོན་པའི་སེམས་ཅན་གཞན་ལ་ཡང་དེ་དང་དེ་ཞེས་བྱ་བ་སྡུག་བསྔལ་དེ་རྟོགས་པར་བྱས་ནས། ཡོད་པ་དེ་རྟོགས་པར་བྱེད་བྱས་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཡོངས་སུ་རྫོགས་པ་ཟད་པར་འདོད་པ་ཟེར་ཐོགས་སུ་རྒྱག་དགོས་ཀྱི་ཡིན་པ། ད་ལྟ་དེ་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར་ཏེ་ཁོངས་སུ་གཏོགས་པ་དེ་ལ་བཞག་པ་ཡིན་ན་རང་གི་རྒྱུད་ལ་ཡོད་པའི་སྡུག་བསྔལ་དེ་ཡི་དཔེ་བྱས་ནས་རང་ཉིད་མྱོང་བ་ནང་བཞིན་བྱས་ནས་སེམས་ཅན་གཞན་ཡང་དེ་ལྟ་བུ་མྱོང་གི་རེད། དེ་ཟད་པར་འདོད་པ་ཟེར་ཨོ་ཏོ་སུ་བྱས་ནས་དཔེ་བཞག་དགོས་ཀྱི་ཡིན་པ་རེད། ད་དེ་ཚིག་མི་འདྲ་གཉིས་དཔེ་ཆ་མང་པོ་ཅིག་ནང་མི་འདྲ་ཐོན་གྱི་འདུག་ང་ཚོ་ལམ་རིམ་ཆེན་པོ་ཧ་མ་པ་གཉིས་དགའ་ལྡན་པདྨ་ཟེར་མཁན་དེ་ཆེད་དེ་ནང་ལ་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར་དེ་བཞག་ཡོད། ད་ལྟ་དེ་རེད། ད་ཡང་ལམ་རིམ་ཆེན་པོ་པ་གསར་པ་དེ་ན་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར་ར་ཏ་ད་ཏ་ལྟ་ན་རུ་ཏོ་ཟེར་དེ་བཞག་པ་རེད། དེ་ཡང་ཧ་མ་གི་པ་འགའ་ཞིག་འགའ་ཞིག་ཨ་མདོ་གི་པ་མ་དེ་ཚོ་ལ་ཡང་དེ་ཡོང་གི་འདུག་པ་འདྲ་མི་འདྲ་ཡོང་གི་འདུག་གང་ལྟར་གྱི་གོ་རྒྱུ་དེ་ད་ག་རང་གོ་རྒྱུ་རེད། ད་ཡང་དག་སྲེད་པ་ཀུན་ནས་འདོན། སྐྱེས་བུ་དེ་ནི་མཆོག་ཡིན་ནོ་ཟེར། སྐྱེས་བུ་ཆུང་འབྲིང་ཆེ་གསུམ་ཟེར། ད་སྐྱེས་བུ་ཆེན་པོ་ཟེར་མཁན་དེ་ག་རེ་རེད་ཟེར་ན། སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་གནས་སྐབས་སུ་སྡུག་བསྔལ་གྱི་རང་བཞིན་དེ་ཇི་ལྟ་བ་བཞིན་དུ་སོང་ནས་རང་ཉིད་དེ་ལས་ཐར་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཅིག་སྔོན་ལ་སྐྱེ་རུ་བཅུག་ཅིང་། སྔོན་ལ་སྐྱེ་རུ་བཅུག་ཅིང་ནས་དེ་ནས་གཞི་ནས་གཞན་གྱི་སྡུག་བསྔལ་བསམ་དེ་སྐོར་ལ་སྔར་རང་ལ་མྱོང་མྱོང་གི་སྡུག་བསྔལ་དེ་ལྟ་བུ་ཡོད་པ་ཡིན་ཙང་ད་གཞན་གྱི་སྡུག་བསྔལ་བསམ་དེ་སྐོར་ལ་ངེས་འབྱུང་སྐྱེ་ལྷག་ཡོད་རེད་པ། སྙིང་རྗེ་སྐྱེ་ལྷག་ཡོད་རེད་པ། ངེས་འབྱུང་གི་བསམ་པ་ཇི་ཙམ་ཆེ་བ་ཙམ་གྱིས་སྙིང་རྗེ་དེ་ཙམ་གྱིས་ཆེར་འགྲོ་གི་རེད་པ། རང་གི་རྒྱུད་ལ་གང་ཡང་མ་སོང་བ་བྱས་ནས་སྡུག་བསྔལ་ཟེར་ངེས་འབྱུང་བསམ་པ་ཙམ་མེད་པ་བྱས་ནས་གཞན་ལ་སྙིང་རྗེ་སྙིང་རྗེ་ཟེར་བ་ཡིན་ན་སྙིང་རྗེ་ཡི་བསམ་པ་དེ་ད་ག་ཟེ་ཁ་ཙམ་ཚིག་ཙམ་གྱི་སྙིང་རྗེ་རེད་མ་གཏོགས། ཡོང་ཡ་ཁྱོན་ནས་མེད་པ་དེ་སྤྱོད་འཇུག་ཆེན་པོ་ནང་གསུངས་ཡོད་རེད་བ། དེ་ནང་བཞིན་ཡིན་པ་རེད་ད། དེ་སྐབས་སུ་ཅིག་བྱས། སྙིང་རྗེ་ཆེན་པོ་དེ་ཐེག་པ་ཆེན་པོའི་ལམ་གྱི་རྩ་བ་དེ་རེད་བ། དེའི་རྩ་བ་དེ་ཡིན་ཙང་རྒྱུ་འབྲས་གཞན་རྣམས་དེའི་རྒྱུ་འབྲས་སུ་གྱུར་པ་ཟེར་ཡ་དེ་མར་ཤེས་དྲིན་དྲན་དྲིན་གཟོ་བྱམས་པ་ཟེར་དེ་བཞི་པོ་དེ་ཡིན་ན་སྙིང་རྗེ་ཆེན་པོ་གི་རྒྱུ་ལ་གྱུར་པ། ལྷག་བསམ་དང་སེམས་བསྐྱེད་གཉིས་པོ་དེ་སྙིང་རྗེ་ཆེན་པོའི་འབྲས་བུ་ལ་བཞག་དགོས་རེད་བ། ལམ་རིམ་ཆེན་མོ་ནང་བཤད་དེ་སྐོར་ལ་སྙིང་རྗེ་ཆེན་པོ་ཐེག་པ་ཆེན་པོའི་ལམ་གྱི་རྩ་བ་བསྟན་པ་དང་། རྒྱུ་འབྲས་གཞན་རྣམས་དེའི་རྒྱུ་འབྲས་སུ་གྱུར་པ་ཟེར་ས་བཅད་ཐོག་སུ་དྲངས་ནས་ལམ་རིམ་ཆེན་མོ་ནང་གསུངས་པ་རེད་བ། དེ་ཡིན་ཙང་སྙིང་རྗེ་ཆེན་པོ་དེ་ལ་དཔེ་རྩལ་དུ་བཏོན་བྱས་ནས་མྱོང་བ་ཐོན་པ་བྱས་ནས། མྱོང་བ་ཐོན་པ་བྱས་ནས་དེ་ལ་སྦྱང་འདོད་ཀྱི་བློ་ཡག་པོ་ཅིག་སྐྱེས་སོང་ན་ད་སྙིང་རྗེ་རང་རྒྱུད་ལ་སྐྱེས་པ་ལ་སེམས་ཅན་ཐམས་ཅད་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་ཅིག་ངེས་པར་དུ་དགོས་རེད་བ། དེ་མེད་པ་ཡིན་ན་སྙིང་རྗེ་སྐྱེ་ཐབས་ཁྱོན་ནས་མེད་པ་རེད། སེམས་ཅན་ཐམས་ཅད་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་ཅིག་རྒྱུད་ལ་མེད་པ་ཡིན་ན་སྙིང་རྗེ་སྐྱེ་ཐབས་མེད་པ་དེ་ང་རང་ཚོ་ད་ལྟ་རང་གི་མི་འདོད་པ་དགྲ་ཅིག་མཐོང་སོང་ན་ཁོ་ལ་སྙིང་རྗེ་སྐྱེ་འདོད་ཅིག་ད་རྩ་བ་ནས་ཡོད་མ་རེད་བ། ད་ལྟ་ཁོ་སྡུག་བསྔལ་བྱུང་རོགས་བྱས་ན་དགའ་བ་ལ་སོང་སོ་འདྲ་མི་དྲན་གྱི་འདུག་བ། རང་གི་ཡིད་དུ་འོང་བ་གཉིས་མཐར་ཐུག་པ་དཔེར་ན་རང་གི་ཕ་མ་ལ་སོགས་པ་དང་སྤུན་ཀྱག་དང་བཟའ་མི་བཟའ་ཚང་ལ་སོགས་པ་དེའི་ནང་ནས་ཡིད་ལ་ཤིན་ཏུ་གཅེས་པ་དེ་ལ་སྙིང་རྗེ་དེ་ཙམ་གྱིས་ཆེ་ཅིག་སྐྱེ་བ་རེད་བ། དེ་ཡིན་ཙང་སེམས་ཅན་ཐམས་ཅད་གཉེན་དུ་སྒྲུབ་པ་དེ་ཡིན་ན་ཧ་ཅང་ནས་གལ་ཆེན་པོ་ཡིན་པ་རེད། སེམས་ཅན་ཐམས་ཅད་ཁོ་རང་གི་སྒོ་ནས་གཉེན་ཆགས་ཀྱི་མ་རེད། ཡིན་ནའི་བློ་ཡི་སྒོ་ནས་རང་གི་གཅེས་ཤིང་ཕངས་པའི་ཡིད་དུ་འོང་བ་ཅིག་ཚུར་སྒྲུབ་ཡས་དེ་ཡིན་ན་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། སྙིང་རྗེ་གི་རྩ་བ་རྒྱུ་མེད་དུ་མི་རུང་བ། བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྐྱེས་པ་སེམས་བསྐྱེད་པ་ཡིན་ནའི་དེ་མེད་དུ་མི་རུང་བ་རེད། རྒྱུ་འབྲས་མན་ངག་བདུན་ཡི་སྒོ་ནས་སྐྱེས་པ་ཡིན་ནའི་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་དེ་མེད་དུ་མི་རུང་བ་ཅིག་རེད། ད་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་མེད་དུ་མི་རུང་བ་ཡིན་ཙང་དེ་ལ་སྒྲུབ་ཚུལ་དང་མཁས་པའི་དབང་པོ་རྣམས་ཀྱིས་མི་འདྲ་གཉིས་གསུངས་བྱས་ནས། སྤྱོད་འཇུག་ཆེན་པོ་ནས་གསུངས་པ་བྱས་པ་ཡིན་ན་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་དགག་པ་དང་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་གསུངས་པ་ལ་བྱས་ནས་གཅེས་ཤིང་ཕངས་པའི་ཡིད་འོང་བྱམས་པ་སྒྲུབ་ཡས་དང་། དེ་མིན་ཙནྡྲ་གོ་མི་དང་སློབ་དཔོན་ཟླ་བ་གྲགས་པ་ལ་སོགས་པ་གཞུང་ནས་བཤད་པ་དེ་ཡིན་ན་མར་ཤེས་དྲིན་དྲན་དྲིན་གཟོ་གསུམ་གྱི་སྒོ་ནས་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་སྒྲུབ་པ་ཟེར་སྒྲུབ་ཚུལ་གཉིས་བྱུང་བ་དེ་ཡིན་ན་དེའི་ཁ་ཐུག་ཏུ་ཡོང་དགོས་པ་རེད། གཅེས་ཤིང་ཕངས་པའི་ཡིད་འོང་བྱམས་པ་དེ་ཁ་ཐུག་སླེབས་ཚར་སོང་ན་ཆུ་བོ་གཅིག་ཏུ་འདྲེས་བྱས་ནས་མཉམ་དུ་རེད་ཚར་རེད་མ་གཏོགས་དེ་ལ་ཁ་ཁ་འགྲོ་ཡ་ཁྱོན་ནས་མེད་པ་རེད། བྱམས་པ་སྐྱེ་ཚུལ་ལ་མི་འདྲ་ཅིག་སྐྱེ་འོང་གི་རེད། དེ་ཡིན་ན་དེའི་ཁ་ཚུལ་ལམ་གཅིག་པུ་རེད་ཚར་རེད་མ་གཏོགས་གཉིས་ཡོད་མ་རེད། སྒྲུབ་པ་གཅིག་པའི་ལམ་རེད་ཚར་རེད། དེ་ཡིན་ཙང་ང་རང་ཚོ་རྒྱུ་འབྲས་མན་ངག་བདུན་ཡིན་དགོས་ནི་མེད་ན། འགྲོ་ཡས་དེ་ཡིན་ན་ལས་དང་པོ་བ་རྣམས་ལ་སྦྱར་ཡས་ལས་སླ་ཅིག་དང་ཡག་ཡོད་རེད་བ། དེ་ཡིན་ཙང་མར་ཤེས་སྒྲུབ་པར་བྱེད་པ་ལ་ཐོག་མར་བཏང་སྙོམས་སྒྲུབ་དགོས་རེད། བཏང་སྙོམས་སྒྲུབ་པ་དེ་ལ་རང་ལ་བརྟེན་ནས་བཏང་སྙོམས་སྒྲུབ་པ་དང་གཞན་ལ་བརྟེན་ནས་བཏང་སྙོམས་སྒྲུབ་པ་དང་དེ་བཞིན་གཤེགས་པའི་གཟིགས་ཚུལ་ལ་བརྟེན་ནས་བཏང་སྙོམས་སྒྲུབ་པ་དང་དོན་དམ་པ་ལ་བརྟེན་ནས་བཏང་སྙོམས་སྒྲུབ་པ་ཟེར་བླ་མའི་མན་ངག་བྱེད་ཀྱི་ཡིན་ན་བཞི་ཡོད་རེད། དེ་བཞི་པོ་དེ་ཡང་ནས་ཡང་དུ་བསམ་བློ་བཏང་པ་ཡིན་ན་བཏང་སྙོམས་ངེས་པར་དུ་སྐྱེ་ཐུབ་ཀྱི་རེད་བ། ངེས་པར་དུ་སྐྱེ་ཐུབ་ཀྱི་རེད། རྒྱུན་རིང་པོ་བསྡད་མ་ཐུབ་ན་ཡང་བསམ་བློ་གཏོང་པའི་གནས་སྐབས་སུ་ཏན་ཏན་ཁོ་ཡོང་ཐུབ་ཀྱི་རེད་བ། གཞན་ལ་བརྟེན་ནས་བསམ་བློ་ཅིག་བཏང་། རང་ལ་བརྟེན་ནས་བསམ་བློ་ཅིག་བཏང་། སངས་རྒྱས་ཀྱི་གཟིགས་ཚུལ་ལ་བརྟེན་ནས་བསམ་བློ་བཏང་། དོན་དམ་པ་ལ་བརྟེན་ནས་བསམ་བློ་གཏོང་པ་ཡིན་ན་དེ་མ་ཡོང་ཀ་མེད་འདྲ་ཅིག་རེད་བ། རང་ལ་བརྟེན་ནས་བསམ་བློ་གཏོང་དུས་ཁོ་ལ་ད་ལྟ་ང་དགྲ་ཡིན་ཟེར་མཁན་ཅིག་དང་གཉེན་ཡིན་ཟེར་མཁན་ཅིག་བག་མེད་སེམས་ཅན་ཡིན་ཟེར་མཁན་ཅིག་བསམ་བློ་གསུམ་གཏོང་། ང་དགྲ་ཡིན་ཟེར་མཁན་དེ་ག་རེ་རེད་ཟེར་ན་ད་ལྟ་དགྲ་ཟེར་དེ་རང་གི་རྒྱུ་མཚན་ཡང་མ་དག་པའི་རྒྱུ་མཚན་དེ་ཙམ་ལ་བརྟེན་ནས་ང་དགྲ་ལ་བཏགས་བཞག་དེ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་གཉེན་དེ་དང་འདྲ་བ་ཞིག་ལས་ང་ལ་ཕན་ལན་མང་པོ་ཅིག་བར་དུ་བཏགས་ཚར་བ་རེད་བསམ་བསམ་རྣམས་ཀྱིས་ཕན་བཏགས་ཡོད་རེད་བ། ངོ་མ་ཅིག་བཏགས་ཡོད་རེད་བ། ད་ལྟ་དགྲ་ཟེར་མཁན་དེ་སྐྱེ་བ་སྔ་མ་ང་རང་ཚོ་དཔེར་ན་ཁོ་ཡི་གྲོགས་པོ་བྱས་ནས་དགའ་པོ་ཉེ་པོ་ག་ཚོད་དང་ག་ཚོད་བྱས་ཡོད་རེད། ཁོ་རང་ལ་ཕན་ཐོགས་ག་ཚོད་དང་ག་ཚོད་བྱས་ཡོད་རེད། གཉེན་གྱི་ཐག་ཚོད་ཡིན་ན་ནི་མར་ལས་མར་ལན་གྲངས་མང་པོ་བྱས་ཚར་བ། དེ་ཡིན་ཙང་ཁོ་བཀའ་དྲིན་མང་པོ་ཅིག་ཆེ་ཡོད་རེད། དེ་ལས་བསམ་བློ་གཏོང་གི་ཡིན་ནའི་ཁོ་ད་ལྟ་དགྲ་ལྟ་བ་དེ་ཡིན་ན་རང་གི་ཚེ་འདི་ཡི་རྐྱེན་ཕྲ་མོ་ཙམ་ལ་བརྟེན་ནས་དགྲ་ལྟ་རེད་མ་གཏོགས་ཁོ་རང་གི་ངོས་ནས་དགྲ་རེད་དེ་ཡོད་མ་རེད་བ། སྐྱེ་བ་སྔ་མ་ནང་གཉེན་རེད་དེ་ཡོད་རེད་བ། སྐྱེ་བ་སྔ་མ་མི་དགོས་ཚེ་འདི་ཡང་ལས་ཀ་ཕྲན་བུ་ཅིག་བྱས་པ་ལ་བརྟེན་ནས་ཚེ་མཇུག་ཡི་དུས་སུ་རང་གི་གཉེན་མ་རེད་ངེས་པ་ཁྱོན་ནས་ཡོད་མ་རེད་བ། ད་ལྟ་དགྲ་རེད་ཀྱི་དེ་མ་འོངས་པ་ལ་གཉེན་རེད་སོང་ན་དེ་ནི་ག་ཅི་དགོས་རེད། ད་ལྟ་དགྲ་ལ་ལྟ་དེ་རེད། རྗེས་མ་གཉེན་ལ་ལྟ་གི་རེད་བ། དེ་ཡིན་ཙང་རང་གི་བློ་ཡི་སྒོ་ནས་ཁོ་བཟོ་རྒྱུ་རེད་མ་གཏོགས་དགྲ་དང་གཉེན་ཟེར་མཁན་དེ་རང་ངོས་ནས་ཕར་གྲོལ་ཡ་ཅིག་ཁྱོན་ནས་ཡོད་མ་རེད་བ། དེ་ཡིན་ཙང་རང་ལ་ལྟོས་ནས་ཁོ་ཡང་རང་ལ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ད་ལྟ་གཉེན་ཡིན་ཟེར་རང་གི་ཆགས་པ་བྱེད་ས་དེ་ཡང་རང་གི་ད་ལྟ་དགྲ་ནང་བཞིན་བྱས་ནས་ཨ་མ་དགྲ་མང་པོ་བྱས་ཡོད། ད་ག་ནང་བཞིན་གྱི་བག་མེད་སེམས་ཅན་དེ་དེ་འདྲ་རེད། དེ་ཡིན་ཙང་དེ་གསུངས་པ་དེ་རང་ངོས་ནས་བྱེད་ཀྱི་ཡིན་ན་བཀའ་དྲིན་ཆེ་ན་ཆེ་མཉམ་དང་དགྲ་བྱས་ན་ཆེ་མཉམ་བྱས་པ་གཅིག་རྐྱང་རེད་ཤག་གསུངས་སོ་ནམ། གཞན་ངོས་ནས་བསམ་བློ་གཏོང་པ་ཡིན་ན་སེམས་ཅན་ཉམ་ཐག་པ་ཡིན་པ། སྡུག་བསྔལ་ཅན་གྱི་སེམས་ཅན་ཡིན་པ། དབུལ་ཞིང་ཕོངས་པ་ཡིན་པ། ངན་སོང་གི་སྡུག་བསྔལ་ད་ལྟ་མ་མྱོང་ཡང་མྱོང་བ་ལ་མངོན་དུ་ཕྱོགས་བསྡད་ཡིན་པ། ད་ལྟ་ཡང་དེ་ནས་འཁོར་བ་ན་བསྡད་པའི་གནས་སྐབས་སུ་ལས་སྡུག་བསྔལ་མྱངས་དང་མྱོང་བཞིན་པ་རེད། དེ་འདྲ་ཡིན་ཙང་ཤིན་ཏུ་ཉམ་ཐག་པ་ཡིན་པ་གསུམ་པོ་དེ། དཔེར་ན་སྤྲང་པོ་གསུམ་པོ་དེ་ཡང་རང་ལ་ལྟོ་སློང་ཁ་ཡོང་གི་འདུག་ན་སྤྲང་པོ་གཅིག་གིས་སྐད་ཆ་བཤད་ཡག་ཉིད་ཀྱི་ཡག་ལ་བརྟེན་ནས་རང་ལྟོ་མང་བ་སྟེར་ཡ་ཅིག་དང་། སྤྲང་པོ་གཅིག་རྣལ་འབྱོར་ངན་པ་བསྟེན་པ་ལ་བརྟེན་ནས་ཁོ་ལ་ལྟོ་ཞེ་དྲག་མ་སྟེར་དེ་འདྲ་བྱས་པ་ཡིན་ན་མི་དེ་ཇག་ཆུང་བ་རེད་པ། ཁོ་ག་རེ་རེད་ཟེར་ན་ཁོ་སྤྲང་པོ་ཡིན་པ་བྱས་པ་རེད། ལྟོ་སློང་ཁ་ཡོང་བ་བྱས་པ་རེད། གཅིག་གིས་ཁ་མཁས་པ་བཤད་དགོས་རེད། གཅིག་གིས་ཁ་མཁས་པ་བཤད་མི་ཤེས། ཁོ་གཉིས་གཉིས་ལ་ཉེ་རིང་བྱེད་དགོས་ཡོད་མ་རེད་པ། ཁོ་དབུལ་ཞིང་ཕོངས་པ་ཡིན་པ་ཡང་གཅིག་པ་རེད། རང་ལ་རེ་བ་བྱས་ནས་ཡོང་བ་ཡང་གཅིག་པ་རེད་པ། འོ་དེ་གསུམ་པོ་དང་གཅིག་པ་གཅིག་རྐྱང་རེད་གསུངས་སོ་ནམ་གྱི་གཞན་ངོས་ནས་ཡང་དེ་ བསམ་བློ་བཏང་པ་ཡིན་ན་རང་ལ་ཉེ་རིང་དེ་ཉེ་རིང་གི་བློ་དེ་བཀག་འགྲོ་གི་རེད་བ། ད་ག་ནང་བཞིན་ཉེ་རིང་ཟེར་མཁན་དེ་རང་གི་བློ་མ་དག་པའི་སྒོ་ནས་ཉེ་རིང་སུ་འཛིན་མ་གཏོགས་དོན་དམ་པ་ཅན་གྱི་ཉེ་རིང་ཁྱོན་ནས་མི་འདུག་ཡོད་ན་དེ་བཞིན་གཤེགས་པས་གཟིགས་དགོས་པ་ལས། དེ་བཞིན་གཤེགས་པས་ཕྱོགས་གཅིག་ནས་ཙན་དན་གྱི་ལྡེ་གུ་བྱས་པ་དང་ཕྱོགས་གཅིག་ནས་ཏེ་ཛ་གིས་བཞུགས་པ་གཉིས་པོ་དེ་ཉེ་རིང་གཅིག་པ་གཅིག་རྐྱང་ལྟ་དགོས་རེད་བ། གཅིག་པ་གཅིག་རྐྱང་ལྟ་གི་ཡོད་ས་ཡོད་ན་སངས་རྒྱས་གཟིགས་དགོས་པ་ལས་མ་གཟིགས་པའི་ཕྱིར་ཟེར་ན་དེ་ད་ག་རེད་བ། རང་གི་བློ་ཡིས་བརྟགས་པ་དེ་མ་དག་པ་རེད། སངས་རྒྱས་གཟིགས་པ་དེ་ཡང་དག་པ་རེད། དེ་ཡིན་ཙང་སེམས་ཅན་ངོས་ནས་བྱེད་ཀྱི་ཡིན་ན་ཉེ་རིང་མེད་པར་ཐག་རྦད་ཆོད་པ་རེད། དེ་ཙམ་གྱིས་མ་ཟད་དགྲ་དང་གཉེན་ཟེར་མཁན་དེ་རང་གི་ལྟ་ཕྱོགས་ཀྱི་སྒོ་ནས་བྱེད་པ་རེད། ལྟ་ཕྱོགས་ཀྱི་སྒོ་ནས་བྱས་ཙང་རང་ལ་དགྲ་ལྟ་བསྡད་མཁན་ད་ལྟ་དགྲ་ལྟ་མཁན་དེ་མི་གཞན་མ་གཅིག་ཁོ་ལ་གཉེན་ལ་ལྟ་གི་རེད་བ། ཕ་རོལ་ཚུ་རོལ་ཟེར་མཁན་དེ་རང་གི་བློ་གི་སྒོ་ནས་བཟོས་ནས་དེ་སྦྱོང་ལྟ་དེ་ཕ་རོལ་ཟེར་གཟུགས་པོ་བཙུགས་ས་དེ་རྗེས་མ་ཕ་རོལ་ཕར་སླེབས་ཚར་སོང་ན་ཚུ་རོལ་ཟེར་དགོས་ཀྱི་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར། དགྲ་དང་གཉེན་ཟེར་མཁན་དེ་རང་གི་བློ་གིས་བཟོས་བཞག་ཅིག་མ་གཏོགས་དགྲ་དེ་ངོ་མ་བྱེད་ཀྱི་ཡིན་ན་གཉེན་རེད་དེ་ཡོད་རེད། གཉེན་དེ་ངོ་མ་བྱས་ན་དགྲ་ཆགས་བསྡད་ཡོད་རེད། གནོད་བྱེད་བྱེད་ཀྱི་ཡིན་ན་ཚེ་རབས་མང་པོ་ཡོད་པ་ཚོས་གནོད་བྱེད་པ་བྱེད་ཀྱི་ཡིན་ན་གཉེན་དེ་གནོད་བྱེད་ཆེ་གི་རེད་བ། ང་རང་ཚོ་ལ་རེད་ཐག་ཆོད་རེད་བ། གང་